བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས། ཨ་ནི་ད་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་མ་བྱུང་གི་བར་དུ། དེའི་གི་ད་དུས་ཚོད་རིང་པོ་ཅིག་ལོ་ཁ་ཤས་ཀྱི་ལོ་100་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱི་ལོ་200་རེད་ལབ་ཀྱི་ཡོད་རེད། ད་གང་ལྟར་ཡང་དུས་ཚོད་རིང་པོ་ཅིག་ཕྱིན་ཡོད་རེད་པ། དེའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་དེ་རྒྱ་གར་ཡུལ་དབུས་ནས་ད་རྒྱ་གར་གྱི་ད་ཅིག་ཕྱོགས་བཞི་ཚང་མ་ལོགས་ལ་ཡང་དར་ཁྱབ་བྱུང་བའི་གི་ད་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་ནི་རྒྱལ་པོ་མྱ་ངན་མེད་སྐབས་ལ་ཡང་ད་རྒྱལ་པོ་མྱ་ངན་མེད་ཟེར་ཡ་དེ་ཨ་ནི་ཁོ་རང་དང་པོ་ཅིག་དམག་བརྒྱབ་ནས་ཅིག་དམག་བརྒྱབ་ནས་ག་ས་ག་ལ་དམག་བརྒྱབ་ནས་དེ་འདྲའི་ད་ཅིག་དེ་གདུག་རྩུབ་ཆེན་པོ་འགྲོ་གི་ཡོད་རེད་པ་བྱས། ཨ་ནི་ཕྱིས་སུ་ཁོ་རང་གིས་ཅིག་དམག་བརྒྱབ་པ་དེ་ཚོ་ལ་ཡང་དམག་བརྒྱབ་པའི་ཉེས་པ་འདྲ་པོ་དེ་ཚོ་མཐོང་བྱས་རེད་པ། དམག་བརྒྱབ་ནས་ད་དེ་ཅིག་གདུག་རྩུབ་ཆེན་པོ་ཡིན་པ་དེ་ཁོ་རང་གིས་སྐྱོན་དེ་ཚོ་གཟིགས་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ལ་ཡང་སྐྱབས་སུ་སོང་ནས། སྐྱབས་སུ་སོང་པ་ནས་བཟུང་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ལུགས་དེ་ཨ་ནི་རྒྱ་གར་གྱི་ས་མཚམས་ལས་བརྒལ་བྱས་ནས་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ཆོས་ལུགས་ཟེར་མ་རེད་པས། ཅིག་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ཡང་ཁྱབ་སྤེལ་བྱུང་ཡག་གི་དུས་ཚོད་དེ་ད་རྒྱལ་པོ་མྱ་ངན་མེད་ནང་པ་སངས་རྒྱས་པའི་ཆོས་ལ་སྐྱབས་སུ་ཕྱིན་པ་ནས་འགོ་བཙུགས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། རྒྱལ་པོ་མྱ་ངན་མེད་དེ་ཁོ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་པ། རྒྱ་གར་རྒྱལ་ཁབ་འདི་གཅིག་གྱུར་བཟོ་མཁན། གཅིག་གྱུར་ཐེངས་དང་པོ་བཟོ་མཁན་འདྲ་པོ་ཅིག་ཁོང་ཆགས་བསྡད་ཡོད་རེད་པ། དེ་ནི་ཁོང་སྟོབས་ཤུགས་ཆེན་པོ་ཅིག་དེ་ཁོ་རང་ནང་པ་སངས་རྒྱས་པའི་ཆོས་ལ་མོས་པ་ཡོད་པ་ཡིན་དུས་དེ་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་གཅིག་པུ་མ་ཡིན་པ། ཅིག་ཉེ་འཁོར་གྱི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་ཡོད་པ། ཨ་ནི་རིམ་པས་བཞིན་དུ་ཅིག་འཛམ་བུ་གླིང་གི་ད་ཆོས་ལུགས་ཆེན་པོ་ཅིག་ལ་ཡང་གྱུར་བའི་འགོ་ཚུགས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་ཆོས་རྒྱལ་མྱ་ངན་མེད་ཀྱི་བར་དུ་ལ་ཡང་ད་མི་རབས་མང་པོ་ཅིག་ཕྱིན་ཡོད་རེད་པ། དེ་འདྲ་ཡིན་དུས་ད་དེའི་གི་བར་དུ་དེ་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་འཕོ་འགྱུར་ག་འདྲ་ཕྱིན་ཡོད་པ་རེད་པ། འཕོ་འགྱུར་མང་པོ་ཅིག་ཕྱིན་ཡོད་རེད། ད་དེའི་གི་བར་དུ་གི་ལོ་རྒྱུས་དེ་བཤད་ཡག་ལ་ད་ཐབས་ཤེས་ཁ་ཤས་ཅིག་ཡོད་རེད་པ། དེའི་བར་དུ་ནས་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་མྱ་ངན་མེད། རྒྱལ་པོ་མྱ་ངན་མེད་མ་བྱུང་བར་དུ་གི་ད་ལོ་100་ཡང་200་གི་ད་དེ་འདྲའི་གི་དུས་ཚོད་ཅིག་རིང་པོ་ཅིག་ཡོད་རེད། དེའི་གི་ནང་ལོགས་ལ་ནང་པ་སངས་རྒྱས་པའི་གི་ཆོས་ལ་ཡང་འཕོ་འགྱུར་ག་རེ་བྱུང་བ་རེད། གནས་ཚུལ་ག་རེ་བྱུང་བ་རེད་ཟེར་ཡག་དེ་ཤེས་འདོད་ཡོད་པ་ཡིན་ན། དེ་ཤེས་པར་བྱ་ཡག་ལ་ཐབས་ཤེས་ཁ་ཤས་ཅིག་ཡོད་རེད། ཐབས་ཤེས་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་བཀའ་བསྡུ་དང་པོ་དང་བཀའ་བསྡུ་གཉིས་པ་དང་བཀའ་བསྡུ་གསུམ་པ་ལ་སོགས་པ་དེ་འདྲའི་གི་པའི་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཀྱི་ནང་ལོགས་ལ་ཡང་ལོ་རྒྱུས་ཀྱི་དོན་རྐྱེན་ཆེན་པོ་ག་རེ་བྱུང་པ་དེ་ཚོ་ལ་ཡང་ཞིབ་འཇུག་བྱས་པ་ཡིན་ན་ཡང་། དེའི་གི་ང་ཚོ་ཅིག་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ད་རྒྱལ་པོ་མྱ་ངན་མེད་མ་བྱུང་བར་དུ་གི་དུས་ཚོད་དེ་ལ་གནས་ཚུལ་ག་རེ་བྱུང་པ་དེ་གཅིག་མཁྱེན་གྱི་རེད། དེ་ཐབས་ཤེས་གཅིག་རེད། ཐབས་ཤེས་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་ཅིག་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡག་དང་། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཟེར་ཡག་དེ་འདྲ་བྱུང་ཡོད་པ་རེད། ད་དེ་ཚོ་ཚང་མ་གཙོ་བོ་མ་ག་དྷའི་རྒྱལ་པོ་རེད་འདུག་བ། བྱས་ཙང་ད་དེ་ནས་མར་བརྩིས་ནས། སངས་རྒྱས་ཞལ་བཞུགས་པའི་སྐབས་ཀྱི་མ་ག་དྷའི་རྒྱལ་པོ་ག་རེ་ཡིན་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་མ་ག་དྷའི་རྒྱལ་པོ་ག་རེ་ཡིན་པ། དེ་ཚོ་ལ་ཡང་བལྟས་བྱས་ནས་ཨ་ནི་མ་ག་དྷའི་རྒྱལ་པོ་རིམ་བྱོན་གྱི་ལོ་རྒྱུས་ལ་སྦྱར་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ག་རེ་ཞུ་རེད་ཡ། ཅིག་ལོ་རྒྱུས་ལ་ཞིབ་འཇུག་བྱེད་སྟངས་རེད་པ་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེ་ནས་ཡང་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མྱ་ངན་ལས་འདས་ཚར་བའི་རྗེས་ལ་ད་ཁོང་གི་སྲས་ཀྱི་ཐུ་བོ་འདྲ་པོ་དེ་གཅིག་འོད་སྲུང་རེད། ཨ་ནི་ད་ག་ནང་བཞིན་ཀུན་དགའ་བོ་རེད། ད་དེ་འདྲས་ཀྱི་ཅིག་སྟོན་པའི་གཏད་རབས་ཀྱི་རྣམ་ཐར་དེ་ཚོ་མཇལ་བྱས། ཨ་ནི་དེ་ཚོ་ལ་ཡང་བརྟེན་བྱས་ནས། དེ་ནང་པ་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་རྒྱལ་པོ་མྱ་ངན་མེད་མ་བྱུང་བར་ལ་ཡང་གནས་ཚུལ་ག་རེ་བྱུང་འདུག་དེ་ཤེས་ཡག་ལ་ཡང་ཁོ་ཡང་ཅིག་གཏད་རབས་རིམ་བྱོན་གྱི་རྣམ་ཐར་ལ་མཇལ་ནས་ཡང་ག་རེ་ཤེས་རྟོགས་ཡོང་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ང་ཚོ་ཕྱོགས་གཅིག་ནས་བསམ་བཏང་པ་ཡིན་ན། ང་ཚོ་སོ་སོ་ཐར་པའི་གི་མདོ་ཡི་ནང་ལོགས་ལ་ཡང་། ང་ནི་མྱ་ངན་འདས་གྱུར་ན། འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་སློང་ཚོགས་མདུན་ལྟོས་གསུངས་ཡོད་རེད་པ། ད་དེའི་གི་དོན་དག་རྡོག་རྡོག་འདྲ་པོ་དེ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཁ་ལ་ཡ་སོ་སོར་ཐར་པ་ལ་ཡ་དགེ་སློང་ཚོ་ལ་ཡ་མར་བཀའ་སློབ་གནང་བྱས། ཨ་ནི་ང་ད་ མྱ་ངན་ལས་འདས་ནས་པའི་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོའི་གི་ཅིག་སྟོན་པའི་གི་ཚབ་འདྲ་བོ་དེ་ཨ་ནི་སོ་སོ་ཐར་པ་ཡིན། བྱས་ཙང་སོ་སོ་ཐར་པ་ལ་ཡ་ཨ་ནི་སྟོན་པ་ཡིན་བསམ་པའི་གི་འདུ་ཤེས་བྱེད་དགོས་རེད་ཟེར་བྱས་བཀའ་སྩལ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ལ་བལྟས་པ་ཡིན་ན་ཨ་ནི་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ད་ཁོང་གི་པའི་དོན་གྱི་སྐུ་ཚབ་འདྲ་པོ་དེ་ཨ་ནི་སོ་སོ་ཐར་པའི་མདོ་དེ་ཡིན་པ་དེ་འདྲ་ཅིག་གསུངས་ཡོད་པ་ཡིན་པ་རེད། དེ་ད་ཅིག་སྐུ་ཚབ། སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་གཅིག་བཞག་སྟངས་འདྲ་པོ་གཅིག་དེ་རེད་འདུག་བ། ད་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ། སངས་རྒྱས་ཁོ་རང་གིས་འོད་སྲུང་ཆེན་པོ་ལ་ཡ། ཨ་ནི་ཁོང་གི་བཞུགས་གདན་གྱི་ཕྱེད་ཀ་དེ་འོད་སྲུང་ཆེན་པོ་ལ་ཡ་བཏིང་བ་གནང་བྱས་ནས་ཨ་ནི་ཆོས་གསུང་བཅུག་པ། དེ་འདྲས་ཀྱི་ད་ལོ་རྒྱུས་ཡོད་རེད་ཅེས་ཁ་སང་ཞུས་པ་ཡིན་པ། ད་དེ་ལ་སོགས་པའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས། སྟོན་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ད་འོད་སྲུང་ཆེན་པོ་དེ་ནང་པ་སངས་རྒྱས་པའི་གི་དབུ་ཁྲིད་ཀྱི་བཟོ་འདྲ་ཅིག་ཆགས་ཡིན་པ་རེད། དབུ་ཁྲིད་ཀྱི་བཟོ་འདྲ་ཆགས་བྱས་དེ་ལ་ཡ་ཨ་ནི་སྟོན་པའི་གཏད་རབས་དང་པོ་འདྲ་ཅིག་བརྩི་གི་ཡོད་རེད་པ། སྤྱིར་བཏང་གི་ད་ཆོས་ལུགས་སུ་ཡིན་ན་ཡང་ང་ཚོ་ནང་པ་གཅིག་པུ་མ་རེད། ནང་ཆོས་ལུགས་སུ་ཡིན་ན་ཡང་དེ་གི་སྟོན་པ་དེ་འདས་ཚར་བའི་རྗེས་ལ་ཡ། ཨ་ནི་དེ་གི་བརྒྱུད་པ་འཛིན་མཁན་འམ་ཡང་ན་སློབ་མའི་གཙོ་བོ་གཅིག་རང་བཞིན་གྱིས་ཨ་ནི་དེ་ཆོས་ལུགས་དེ་གི་དབུ་ཁྲིད་ལ་ཡ་བརྩི་ཡག་གི་དེ་འདྲའི་གི་ལུགས་སྲོལ་འདྲ་པོ་ཅིག་ཁོ་ཆོས་ལུགས་ཚང་མ་ལོག་ལ་ཡ་ཡོང་བསྡད་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ཨ་ནི་རང་བཞིན་གྱིས་སྐབས་དེ་དུས་ཞལ་བཞུགས་བསྡད་པའི་གི་སངས་རྒྱས་ཀྱི་སློབ་མའི་ཐུ་བོ་ཅིག་ཨ་ནི་ད་སངས་རྒྱས་སྐུ་ཚབ་རུ་གནང་བྱས་ཨ་ནི་ནང་པ་སངས་རྒྱས་དབུ་ཁྲིད་ལ་ཡ་ཚང་མས་ཀྱིས་ད་གུས་བཀུར་ཞུ་ཡག་རུ་དེ་འདྲ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་གཉིས་ཀྱི་བར་དུ་ལ་ད་ཕྱོགས་གཅིག་ནས་སངས་རྒྱས་ཀྱི་གསུང་སྟངས་གཅིག་བྱས་པ་ཡིན་ན། འོ་ད་ངའི་གི་པའི་དོན་གྱི་པའི་ག་རེ་ཞུ་སྐུ་ཚབ་འདྲ་བོ་དེ་སོ་སོ་ཐར་པ་ཡིན་གསུངས་དུས་ཙང་ནས་ད་ཁོང་གི་ཅིག་སྐུ་ཚབ་མིའི་རྣམ་པ་ཅན་འདྲ་ཅིག་མེད་བསྡད་པའི་བཟོ་འདྲ་ཞིག། ཡང་ཕྱོགས་གཅིག་ནས་བྱས་ཡོང་དུས་ཙང་སྟོན་པའི་གཏད་རབས་དེ་ཚོ་བཤད་ཡོང་དུས་ཙང་ནས་ཡང་མིའི་རྣམ་པ་ཅན་གྱི་ཨ་ནི་སྐུ་ཚབ་འདྲ་ཞིག་ཡོད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག། རེད། ད་དེ་གཉིས་གཉིས་ལ་ཡང་འགལ་བ་འདྲ་ཅིག་གང་ཡོང་གི་ཡོད་ས་མ་རེད། དཔེར་ན་དཔེ་ཆ་བཞག་པ་ཡིན་ན། དཔེར་ན་རྗེ་སྒམ་པོ་པ་སྐུ་མྱ་ངན་ལས་འདའ་ཁ་ལ་ཡ་ཨ་ནི་ཞལ་ཆེམས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཡ་ཨ་ནི་མི་དེ་འདྲས་ཀྱིས་ང་སྒམ་པོ་པ་མཇལ་མ་སོང་། ང་སྒམ་པོ་པ་མཇལ་བའི་སྐལ་པ་མ་བྱུང་ཟེར་བྱས་དེ་འདྲས་ཅིག་བློ་ཕམ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ཨ་ནི་སེམས་ཁྲལ་བྱེད་དགོས་མ་རེད། ག་རེ་ཟེར་ན་ད་ངེད་ཀྱིས་བརྩམས་བཞག་པའི་གི་ཐར་པ་རིན་པོ་ཆེའི་རྒྱན་དང་ལམ་མཆོག་རིན་པོ་ཆེའི་ཕྲེང་བ་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་ཁྱེད་རང་ཚོས་གི་ག་རེ་ཟེར་གཟིགས་རྟོག་གནང་། ཨ་ནི་དེ་ཚོ་མཇལ་བ་ཡིན་ན་ང་མཇལ་བ་དང་ཁྱད་མེད་བྱས་བྱས་ཅིག་གསུངས་ཡོད་རེད་པ། དེ་ལ་བལྟས་པ་ཡིན་ན་གང་ལྟར་ཁོང་གི་གསུང་རྩོམ་དེ་ཚོ་ད་ཁོང་གི་སྐུ་ཚབ་སོགས་ཅིག་རེད་པ། དེ་མཇལ་བ་ཡིན་ན་གསུང་རྩོམ་དེ་ཚོ་མཇལ་བ་ཡིན་ན་ཁོང་མཇལ་བ་དང་ཁྱད་མེད་ཅེས་གསུངས་པ་རེད། ད་ནང་བཞིན་ཡང་དྭགས་པོ་རིན་པོ་ཆེ་ཁོ་རང་གི་སློབ་མའི་གཙོ་བོ་ཕག་མོ་གྲུ་པ་ལ་སོགས་པ་དེ་འདྲས་ཀྱི་ད་བརྒྱུད་འཛིན་གྱི་བུ་བཞི་ཟེར་ཡག་བྱུང་བ་རེད་པ། འོ་ད་དེ་ཚོའི་གི་མུ་མཐུད་ནས་ད་ཅིག་དྭགས་པོ་རིན་པོ་ཆེ་གི་བརྒྱུད་པ་དེ་བསྐྱངས་བྱས་ནས་ཨ་ནི་དྭགས་པོ་བཀའ་བརྒྱུད་ཀྱི་བསྟན་པ་དེ་མུ་མཐུད་ནས་མི་ཉམས་གོང་འཕེལ་གནང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་གཉིས་ཀ་ཡོང་ཆོག་འདུག་ག། ཅིག་ག་རེ་ཞུ་རེད། སྐུ་ཚབ་ཕྱོགས་གཅིག་ནས་དོན་གྱི་སྐུ་ཚབ་འདྲ་པོ་དེ་ཨ་ནི་ཁོང་གིས་མཛད་བཞག་པའི་གསུང་རྩོམ་དེ་ཚོ་བྱས། ཡང་དེ་མ་ཡིན་པའི་ཅིག་ཡང་ག་རེ་ཞུ་རེད། ད་ཅིག་ཡང་སྐུ་ཚབ་གཞན་དག་ཅིག་ཡོང་ཆོག་འདུག་ག། མིའི་རྣམ་པ་ཅན་གྱི་སྐུ་ཚབ་དེ་ཡོང་ཆོག་འདུག་ག། དེ་འདྲ་ཅིག་རེད་ཤག། ད་དེ་ནས་ང་ཚོའི་སྟོན་པའི་གཏད་རབས་དེ་ཚོ་བཤད་ཡོང་དུས་ཡང་ཁོ་བརྒྱུད་པ་དེད་སྟངས་དེ་བརྒྱུད་པ་འདྲེན་སྟངས་དེ་ཡང་ཏོག་ཙམ་མ་འདྲ་ཡོང་བསྡད་འདུག་ག། དཔེར་ན་ཆ་བཞག་པ་ཡིན་ན། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་གསུང་རྒྱུན་ལ་ཡ་ད་བོད་ལ་ཡོངས་གྲགས་བཤད་བསྡད་ཡག་གི་གཏད་རབས་བདུན་ཅིག་གསུང་གི་ཡོད་རེད་པ། གཏད་རབས་བདུན་པོ་དེ་ད་གཅིག་གིས་གཅིག་ལ་ཡ་བསྟན་པ་ཡོངས་རྫོགས་དེ་ཕར་རྩིས་སྤྲད་པའི་བཟོ་འདྲ་བྱས་བྱས། ད་མདོར་ན་ཆོས་ལུགས་དེའི་གི་དབུ་ཁྲིད་ཀྱི་རྣམ་པའི་ཚུལ་དུ་ཨ་ནི་བྱོན་བསྡད་པ། དེ་འདྲ་ཅིག་ལ་ཡ་ཡང་ག་རེ་ཟེར་གཏད་རབས་ཟེར་བྱས་ཡང་ཁོ་བརྒྱུད་པ། བརྒྱུད་པའི་རང་བཞིན་ཟེར་ན་འདྲ་འདུག། བརྒྱུད་པ་བརྩི་སྟངས་འདྲ་པོ་གཅིག་དེ་རེད་འདུག་ག། ཡང་སྡེ་པ་ཁ་ཤས་ཀྱི་གསུང་རྒྱུན་དུ་བྱས་པ་ཡིན་ན། མཁན་པོའི་གི་བརྒྱུད་པ་དེ་ནི་དམིགས་བསལ་ཅིག་བསྟན་པའི་གཏད་རབས་ཟེར་རུང་དེ་འདྲའི་གི་བརྒྱུད་པ་མེད་པ་ཡིན་ན་ཡང་མཁན་པོའི་བརྒྱུད་པ་དེ་བྱས་ནས་གཙོ་བོ་འདུལ་བའི་སྡོམ་པ་གནང་མཁན་གྱི་མཁན་པོ་ག་རེ་ཡིན་པ། མཁན་པོ་ག་རེ་ཡིན་པ་དེ་གསུངས་བཞག་པ་དེ་གི་བརྒྱུད་པ་དེ་ཡང་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ག། དེ་ཡང་བརྒྱུད་པ་དེད་སྟངས་འདྲ་པོ་གཅིག་རེད་ཤག། ཡང་ ཁ་སང་སྔོན་མ་ཞུས་པ་ནང་བཞིན་རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ནང་ལོགས་ལ་ཡ་ཨ་ནི་འཕགས་ཡུལ་གྱི་བརྒྱུད་པ་20་ག་རེ་28་ཟེར་ཡ་རེད་པ། དེ་འདྲ་གསུང་གི་འདུག་ག་དེའི་གི་གཏད་རབས་ཀྱི་ལོ་རྒྱུས་བཤད་སྟངས་ཟེར་ན་འདྲ་འདུག་བརྒྱུད་པ་གི་འགྲོ་སྟངས་དེ་བཤད་ཡོང་དུས་ཙང་ན་གཙོ་བོ་ཁོ་རང་ཚོའི་བརྒྱུད་པ་དེད་སྟངས་འདྲ་པོ་དེ་རྟོགས་པ་དོན་གྱི་བརྒྱུད་པའམ། ཡང་ན་བྱིན་རླབས་ཀྱི་བརྒྱུད་པ་གང་ཡིན་པ་དེ་རྩིས་བྱས་ནས་ཡང་འགྲོ་སྟངས་འདྲ་པོ་ཅིག་ཡོང་བསྡད་འདུག་ག་འོ་ད་དེ་ལ་སོགས་པའི་གི་ཡང་ཁོ་ཅིག་ག་རེ་ཞུ་བས། ཅིག་གཏད་རབས་ཀྱི་བརྒྱུད་པ་རྩི་སྟངས་དེ་ལ་ཡིན་ན་ཡང་ཁོ་རང་ཡང་ཏོག་ཙམ་རྩི་སྟངས་རྩི་ལུགས་མི་འདྲ་རེ་ཡོང་བསྡད་ཡོད་ས་རེད། དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད།